ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ང་ཚོའི་ཀུན་གླེང་གི་ལས་རིམ་དེ་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་གོ་སྒྲིག་ཞུ་བཞིན་ཡོད། ང་ལས་རིམ་གཙོ་སྐྱོང་བ་བསྟན་འཛིན་བཟང་མོ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་སྐུ་མགྲོན་གཙོ་བོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་གདན་འདྲེན་ཞུས་རྗེས། ང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ་ད་ལྟའི་ཆ་ལ་རྒྱ་གར་དང་བལ་ཡུལ་ནང་གི་ཏོག་དབྱིབས་ཀྱི་གནས་སྟངས་སྐོར་ལ་ཡ་བཀའ་འདྲི་ཞུ་ཡས་ཡིན། ཨ་ནི་ཐོག་མ་དེ་སྐུ་ངོ་མཛད་བྲེལ་ཆེན་པོ་ཡིན་ནའི་ལས་ང་ཚོའི་ལས་རིམ་དེ་ཕེབས་པ་དེ་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། སྐུ་ངོ་ངས་བཀའ་འདྲི་ཞུ་ཡས་དང་པོ་དེ་འདི་ཡིན། ད་ད་ལྟའི་ཆ་ལ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་མངའ་སྡེ་རིམ་པ་བཞིན་དུ་ད་ཏོག་དབྱིབས་ཀྱི་གནས་སྟངས་བཟང་དུ་ཕྱིན་པ་དང་བསྟུན་བྱས་ནི་ད་ཅིག་དམ་དྲག་དེ་གའི་ཚང་མ་ལོ་རིམ་པས་ལྷུག་རུ་བཏང་བ་རེད་བ། འདི་དང་འབྲེལ་བྱས་ནས་ཡང་མི་མང་ཁྲོད་ལ་གུ་ཡངས་རུ་ཕྱིན་ཡོད་དུས་ཡང་ན་ཚ་མང་རུ་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་ཡོང་གི་འདུག་བ། ད་ཅིག་ད་ལྟའི་ཆ་ལ་ཡ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡོད་པའི་བཙན་བྱོལ་བོད་མི་ཚོའི་གི་ཁྲོད་ལ་ད་ཏོག་དབྱིབས་ཀྱི་གནས་སྟངས་འདི་ག་འདྲས་རེད་བརྗོད་ན། རེད་བཟང་མོ་ལགས། ད་ཐོག་མར་ང་ཚོ་ད་ཅིག་མངའ་སྡེ་སོ་སོ་རེད་རྫོང་སོ་སོ་ནང་ལ་ནད་རླབས་གཉིས་པ་སྐབས་ལ་སྒོ་རྒྱ་བསྡམས་པ་མང་པོ་བྱུང་བ་རེད་པ། ད་འདི་རིམ་པས་མར་ལྷོད་ཡོང་དུས། ཁྱོན་ཡོངས་ཀྱི་ང་ཚོའི་སྤྱི་ཚོགས་ད་ལྟ་བལ་ཡུལ་དང་རྒྱ་གར་གནས་སྟངས་ག་འདྲ་ཅིག་ཡོད་ཟེར་ན། ན་བསྡད་པ་མི་121 12 ཞིག་ཡོད། ད་དེ་ནས་ཁ་སང་ཉེ་ཆར་ད་ཅིག་གི་འཁྲུངས་སྐར་དུས་ཆེན་སླེབས་པ་རེད། ཨ་ནི་ཏིས་ད་རྣམ་གཡེང་འདྲ་བོ་ཤོར་མེད་འགྲོ་ཅིག་བྱས་བྱས་ནས་ད་རིང་སང་ཉིན་ཡང་350ནང་ལོགས་ལ་ཡར་འཕར་ཡོང་ཡ་དང་ལྷག་པར་དུ་ལྷོ་ཕྱོགས་རེད། ཨ་ནི་དེ་ག་ནང་བཞིན་བྱང་ཤར་ཁུལ་རེད། དེ་གའི་དེ་ང་ཚོ་འཕར་ཡོང་གི་འདུག་ཨ་ནི་བལ་ཡུལ་ནང་ལོགས་ལ་ཡང་ཏོག་ཙམ་འཕར་བ་འདྲ་བོ་ཅིག་ཏོག་ཙམ་བྱུང་སོང་། བྱས་ཙང་ད་ལྟའི་དུས་ཚོད་ལ་ད་350ནང་ལོགས་ལ་ཡང་ཁ་སང་སྔོན་མ་ལས་མང་དུ་འགྲོ་བསྡད་པའི་དུས་ཚོད་ཅིག་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འདས་གྲོངས་སུ་གྱུར་མཁན་དེ་ཡང་ཐོ་གཞུང་ད་ཐོ་འགོད་བྱུང་བ་གཅིག་པོ་ཅིག་ལ་བལྟས་པ་ཡིན་ན་2%ཅིག་ཆགས་ཡོང་གི་འདུག་ཨ། ད་འདི་སོང་ཙང་འདི་འདས་གྲོངས་སུ་གྱུར་མཁན་གྱི་བརྒྱ་ཆ་དེ་ཚད་མཐོ་ལོས་འདྲ་བོ་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་ཡོད་ན། རྩ་བའི་ད་ནད་ཡམས་འདི་རྒྱ་ནག་ནས་ཚུར་དར་ཡོང་དུས་ནས་ཐོག་མ་ན་ཚ་འདི་ཞེ་པོ་ཅིག་གི་ཅིག་སར་སི་དང་དེ་ཚོ་འདྲ་བོ་ཞེད་སྣང་ཚ་བོ་མ་རེད། ཨ་ནི་ཅིག་གི་ད་གྲོངས་ཚད་དེ་ལབ་དགོས་རེད་པ། གྲོངས་ཚད་འདི་2%། 2.3དེ་འདྲ་ཞིག་ནང་ལ་བསྡད་ཀྱི་རེད་ལབ་ཡ་དེ་ཐོག་མར་ད་འགོ་ཚུགས་དུས་ནས་དེ་འདྲ་ཅིག་གསུངས་བསྡད་རེད། ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་འདྲ་བོ་ཅིག་ད་ནད་རླབས་དང་པོ་དང་གཉིས་པ་གཉིས་ཆ་བསྡོམས་ན་134ཅིག་འདས་གྲོངས་ཕྱིན་པ་རེད་པ། བྱས་ཙང་ད་འདི་སྤྱི་ཡོངས་ཀྱི་བལྟས་ན་གནས་སྟངས་སྡུག་ཅག་རེད། ད་ཁོ་ཅིག་ན་ཚ་གཅིག་གི་ན་ཚ་རྐང་གཅིག་གི་མི་འདི་ག་འདས་གྲོངས་འགྲོ་གི་རེད། ཡང་ཁྱོན་ཡོངས་ཀྱི་ནད་ཡམས་གཞན་པ་དང་བསྡུར་ན་ཨ་ནི་གྲོངས་ཚད་དང་ཤི་ཚད་འདི་ཨོ་ཙི་ད་སྡུག་ཅག་རང་མ་རེད། ལགས་སེ། ད་ཡིན་ནའི་ང་ཚོ་ཡང་མི་འབོར་ཆུང་ཆུང་གི་མི་རིགས་ཅིག་ཆགས་ཡོང་གི་རེད་པ། མི་འབོར་ཉུང་ཉུང་ལ་དཔག་དུས་སྐབས་ལ་ང་ཚོ་ཅིག་ན་བ་འདྲ་བོ་བྱས་ན། དཔེར་ན་སློབ་གྲྭ་འདྲ་བོ་དགོན་སྡེ་འདྲ་བོ་ཅིག་ནང་ལོགས་ལ་60་70འཕར་ཡོང་དུས་ང་ཚོའི་བརྒྱ་ཆ་དེ་དཔེ་ལམ་ཐག་ཡར་འཕར་འགྲོ་གི་རེད། འདི་ནས་ཡང་ཅིག་མི་ལྔ་དྲུག་ཅིག་སྡེབ་ཅིག་གྲོངས་པ་འདྲ་བྱས་ན་ཡང་ང་ཚོའི་གྲོངས་པའི་བརྒྱ་ཆ་དེ་ལམ་ཐག་ཡར་འཕར་འགྲོ་གི་རེད། བྱས་ཙང་དེ་མི་འབོར་ལ་དཔག་པའི་ང་ཚོ་མང་པོ་རེད། དེ་ཡིན་ན་ཡང་ཁྱོན་ཡོངས་ཀྱི་ནད་ཡམས་ད་དེ་སྔ་བྱུང་ཟིན་པ་དེ་གའི་དེ་ཡང་ཁ་ཤས་ཁ་ཤས་ལ་བསྡུར་ན་ནི་སྡུག་ཅག་རང་གང་ཡང་མ་རེད་ཞུ་ཡ་ཡིན། ལགས་སེ། ད་ད་ལྟའི་དུས་སྐབས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ད་ཅིག་ཚན་རིག་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་ནད་རླབས་གསུམ་པ་ཅིག་སླེབས་ཡ་ཡིན་པ་ད་ངེས་པ་ར་ཅིག་ལ་ཡ་གསུང་གི་འདུག་བ་ལ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ནའི་ད་ནད་རླབས་གསུམ་པ་ལ་ཡ་གྲ་སྒྲིག་གནང་གི་ཡོད་ཅེས་ཅེས་གསུངས་ཡོད་རེད་བ་ལ། དེ་སོང་ཙང་ནད་རླབས་དང་པོ་དང་གཉིས་པ་དང་མ་འདྲ་བ་ལ་ད་ད་ལྟའི་ཆ་ལ་གསུམ་པ་ལ་གྲ་སྒྲིག་ག་རེ་གནང་གི་ཡོད་ན། རྩ་བའི་ད་མི་སྐྱབས་མགོན་རིན་པོ་ཆེ་དང་མི་རིགས་གོང་མ་ད་མི་རབས་གོང་མ་ཚོ་གི་སྐུ་ངལ་ཞེ་པོ་སྐྱོན་ཡོད་རེད་བ། གཞིས་ཆགས་དང་སློབ་གྲྭ་དང་སྨན་ཁང་དང་བཙུགས་བྱས་ནས་ད་ལྟ་ང་ཚོའི་གཅིག་གི་རྒྱ་གར་རྒྱལ་ཡོངས་དང་བལ་ཡུལ་གྱི་ནང་ལོགས་ལ་མི་འབོར་ལ་དཔག་པའི་སྨན་ཁང་ཆུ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 ང་དེ་ཚང་མ་ལ་ཡོད་རེད། བྱས་ཙང་ད་ད་ལྟ་ནད་རླབས་དང་གཉིས་དེ་སྐབས་ལ་ང་ཚོ་ཟུར་དུ་དཀའ་ངལ་བརྒྱབ་འགྲོ་སོང་བཏང་རྗེས་སྨན་ཁང་བཙུགས་དགོས་ཡ་དེ་འདྲ་བྱུང་ཡོད་མ་རེད། ད་སྨན་ཁང་གང་ཡོད་པ་དེ་ཡར་རྒྱས་བཏང་ཡ་དང་ལྷག་པར་དུ་ནད་ཡམས་འདི་ལ་ཡ་གདོང་ལེན་བྱེད་ཡ་གི་མཐུན་རྐྱེན་གྲ་སྒྲིག་བྱེད་ཡ་དང་མིའི་ནུས་པ་ཡ་མཐོ་རུ་བཏང་ཡ་དེ་བྱུང་བ་རེད། ད་དེའི་སྐོར་ལ་ཡ་ཐོག་མ་འདི་ད་ནད་རླབས་གསུམ་པ་འདི་ལོ་གཞོན་པ་ཚོ་ལ་ཡ་གནས་སྟངས་སྡུག་པ་ཆགས་ཀྱི་རེད་ཟེར་ཡ་ཅིག་ད་ཚན་རིག་པ་དང་དེ་འདྲ་ཅིག་གསུངས་བསྡད་ཀྱི་ཡོད་དུས་ཁ་སང་སློབ་གྲྭ་72བྱས་མཐོ་རིམ་སློབ་གྲྭ་བཞི་བྱས་76སྐུ་ངོ་སྲིད་སྐྱོང་དབུ་བཞུགས་ཐོག་ལ་ཚོགས་འདུ་གནང་བ་རེད། ད་ཅིག་དྲ་ཐོག་ནས་ཚོགས་འདུ་ཐེངས་བཞི་ལྔ་ཅིག་ཚོགས་འདུ་དེ་གནང་བའི་སྐབས་ལ་དབུ་འབྱེད་ལ་སྐུ་ངོ་སྲིད་སྐྱོང་ཕེབས་པ་རེད། སྲིད་སྐྱོང་གི་ངོས་ནས་ནི་ཁྱེད་རང་ཚོ་ནད་རླབས་གསུམ་པ་ལ་དགོས་ཡག་གི་མཐུན་རྐྱེན་ག་རེ་ཡོད་ན་ཡར་ཞུ་རྐྱང་བྱེད་ཤོག་ཅེས་བྱས་ནས་གསུངས་པ་རེད། བྱས་ཙང་ད་དེ་ང་ཚོ་དབྱེ་བསལ་བྱས་བྱས་ནས་ད་དེ་ལས་ཉི་མ་གཉིས་གསུམ་ཅིག་སྔོན་ལ་ཨ་ནི་བོད་སྨན་འདི་ད་འཕྲོད་བསྟེན་ལས་ཁུངས་ཀྱི་ལྟ་སྟངས་ངོས་ནས་ཅིག་རྒྱལ་སྤྱིའི་གི་ངོས་ལེན་ཡོད་མེད་ཅིག་མ་གཏོགས་པའི་བོད་སྨན་འདི་ ཞེ་པོ་ཅིག་ཡག་པོ་ནུས་པ་ཆེན་པོ་ཐོན་ཐུབ་ཀྱི་ཡོད་པ། ད་བོད་སྨན་དེ་ཐོག་མ་བཟོས་པའི་སྐབས་ལ་ཨེམ་ཆི་རྟ་མགྲིན་ལགས་གཙོས་པའི་སྨན་རམས་པ་བརྒྱད་ཀྱིས་ཐོག་མར་སར་རྒྱ་ནག་ལ་བྱུང་པའི་སྐབས་ནས་ཅིག་བོད་སྨན་བཏང་སྟངས་ལ་གཞི་བཞག་བྱས་ནས་བོད་སྨན་དེ་གའི་དེ་བཟོས་པ་སོང་ཙང་བོད་སྨན་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ད་ནུས་པ་ཆེན་པོ་བྱུང་བ་རེད། བྱུང་ཡོད་པ་དེ་ཕྱི་རྒྱལ་ལ་གནད་དོན་མང་པོ་འདུག་ཨ་ནི་ང་རང་ཚོ་རྒྱ་གར་ནང་ལ་གནད་དོན་མང་པོ་འདུག་དེ་ལ་གཞི་བྱས་ནས་ད་ལྟ་ལོ་1་ནས་ལོ་17་བར་དུ་བོད་སྨན་བཏང་ཡ་དེ་སྨན་རྩིས་ཁང་གིས་ད་ཡང་དེའི་སྒང་ལ་ཡང་བསྐྱར་བསྐྱར་ཞིབ་ཅིག་གནང་བྱས་ནས་ཨ་ནི་གསལ་བསྒྲགས་ཅིག་ང་ཚོ་བཏང་ཟིན་པ་རེད། སློབ་གྲྭ་ཁོངས་སོ་སོ་ད་སློབ་གྲྭ་གསུམ་སློབ་གྲྭ་བདུན་ན་གསུམ་ནང་བསྡུས་འདུག་ར། བུ་ཕྲུག་ཁྱིམ་སྡེ། མ་སུ་རི་བུ་ཕྲུག་ཁྱིམ་སྡེ་བྱས་ཨ་ནི་སམ་བྷོ་ཊ་སློབ་གྲྭ་གསུམ་ནང་ལ་བསྡུས་འགྲོ་དུས་གསུམ་ཆ་གི་དབུ་འཛིན་དང་ཁྱོན་ཡོངས་ལ་ང་ཚོ་གསལ་བསྒྲགས་ཞུས་པ་རེད། བོད་སྨན་བཏང་རོགས་བྱེད་ཟེར་ཕྲུ་གུ་དེ་གའི་ད་བཏང་སྟངས་བཏང་ལུགས་ཆ་ཚང་རོགས་བྱེད་སྙན་སེང་ཞུས་ཚར། ད་དེ་ནས་སློབ་གྲྭ་15་ཞིག་དང་དགོན་སྡེ་ཁག་དེ་གའི་དེ་ནང་ལོགས་ལ་ཕྲུ་གུ་འདུག་མ་གཏོགས་ཡང་སློབ་གྲྭ་ཕལ་ཆེར་ནང་དེང་སང་ཕྲུ་གུ་སུ་མི་འདུག་བྱས་ཙང་སློབ་གྲྭ་15་དེ་མདང་དགོང་ཡང་བསྐྱར་ང་ཚོ་ཚོགས་བྱས་ནས་ཨ་ནི་ནད་རླབས་གསུམ་པ་ལ་གྲ་སྒྲིག་བྱེད་སྟངས་ལམ་སྟོན་ཅིག་ཨེམ་ཆི་ཚེ་བརྟན་ལགས་དང་ཨེམ་ཆི་བརྩོན་འགྲུས་ལགས་ཀྱིས་ཐོག་མ་རྒྱ་གར་ཨ་ནི་འཕྲོད་བསྟེན་ལས་ཁུངས་དང་ནང་མི་བདེ་དོན་ལས་ཁུངས་ཀྱི་ཅིག་ལམ་སྟོན་ཅིག་ཡོད་རེད། དེ་ནས་ཡང་ཨ་རིའི་CDC་གི་ལམ་སྟོན་ཅིག་བྱས་རྗེས་ལམ་སྟོན་ཁག་མ་འདྲ་བ་དེ་གའི་ཚད་མཐོན་པོ་ལམ་སྟོན་ཚད་མཐོན་པོ་དེ་གའི་ལ་གཞི་བཞག་བྱས་ནས་ལམ་སྟོན་བོད་པའི་སྤྱི་ཚོགས་ལ་ད་ཅིག་ག་རེ་ཟེར་འོས་ཤིང་འཚམ་པ་ཞིག་གཏན་འབེབས་ཞུས་ཡོད་རེད། དེ་གཏན་འབེབས་ཞུས་པ་དེ་དབྱིན་ཇི་ནང་ཞུས་ཡོད་རེད། ད་དེ་གའི་དེ་ཚང་མ་འཕྲོད་བསྟེན་ལས་ཁུངས་ནས་བོད་ཡིག་ནང་བསྒྱུར། ཨ་ནི་མདང་དགོང་ཛ་དྲག་ལས་དོན་ཚོགས་ཆུང་ནང་ལ་གཏན་འབེབས་བྱུང་། ཨ་ནི་ཁོ་རང་ཚོ་གསལ་བསྒྲགས་ཞུས་ཚར། ད་དེའི་ནང་ལོགས་ལ་ཐོག་མར་ན་ཚ་མ་སླེབས་སྔོན་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་ཡོད་མེད། གཅིག་སྒོ་དབྱེ་ཟུར་འཇོག་ཁང་བཙུགས་ས། ཨ་ནི་མི་འབོར་ལ་དཔག་པའི་མི་འབོར་100་ཡོད་ན་དེའི་གི་ཉལ་ཁྲི་ད་ག་ཚོད་བཞག་དགོས་ཀྱི་མེད། བརྒྱ་ཆ་14། བརྒྱ་ཆ་20། དེ་འདྲའི་ཨ་ནི་དེ་ནས་ཨའི་སོ་ལེ་ཤན་ལབ་ཀྱི་འདུག་ཟུར་བཀག་ཁང་ན་ཚར་བའི་རྗེས་ལ་ཡང་མི་ཨེ་སིམ་ཊོ་མེ་ཊིག་དེ་ཚོ་ད་ནད་རྟགས་གང་ཡང་མེད་མཁན་དེ་ཚོ་བསྡད་ས་དེ་གའི་དེ་ཡང་བརྒྱ་ཆ་དང་དཔག་བྱས་ནས་ཨ་ནི་ཆ་ཚང་འགྲོ་བྱས་ཨ་ནི་སྨན་བཏང་དང་སྨན་གཡོག་རྒྱུག་སྟངས་དེ་ཆ་ཚང་འགྲོ་བྱས་ལམ་སྟོན་ནང་ལ་ཡང་གསལ་པོ་ཞེ་པོ་ཅིག་བྲིས་ཡོད་རེད། དེ་མདང་དགོང་ད་ཆ་ཚང་སློབ་གྲྭ་ཆ་ཚང་ལ་མར་ཅིག་བཏང་ཚར་བ་རེད། དེ་ནང་བཞིན་ས་གནས་འགོ་འཛིན་ཚང་མ་ལ་ཡ་ད་ག་ཚོད་ཉི་མ་14་15་ཅིག་སྔོན་ལ་ཡ་ད་ནད་རླབས་གསུམ་པ་ལ་ད་ད་ལྟ་ས་གནས་འགོ་འཛིན་དང་སྨན་ཁང་ཡོད་ས་དང་སྨན་ཞབས་པ་ཡོད་ས་དེ་ཚོ་ད་ཁོང་ཚོ་ཉམས་མྱོང་ག་ལ་གང་འཚམ་ཡག་པོ་ཆགས་བསྡད་རེད། ནད་རླབས་དང་པོ་ལ་ཁོང་ཚོ་གདོང་ལེན་བྱས་པ་རེད། གཉིས་པ་ལ་བྱས་པ་རེད་བ། བྱེད་དུས་ག་ལ་ད་ག་རེ་དགོས་ཀྱི་འདུག་ཁོང་ཚོ་ཡག་པོ་ཞེ་པོ་ཤེས་ཀྱི་ཡོད་རེད། བྱས་ཙང་ད་ག་རེ་དགོས་ཀྱི་ཡོད་ན་ཆ་ཚང་ཕྱག་དངུལ་དེ་འཕྲོད་བསྟེན་ལས་ཁུངས་ཕུལ་གྱི་ཡིན། ཁྱེད་རང་ཚོ་ཐོ་འཁྱེར་ཤོག་ག་ཚོད་དགོས་ཟེར་ཡ་དེ་གཅིག་བཏང་བ་རེད། ཡང་ཁོ་རང་ཚོ་གི་གཅིག་སླེབས་པ་རེད། འདི་ང་ཚོ་ཕུལ་ཚར་བ་རེད། ད་སྐབས་གཉིས་པ་ཅིག་མདང་དགོང་ཡང་བསྐྱར་ང་ཚོ་ཚོགས་འདུ་ཚོགས་བྱས་ནས་ད་དུང་གཟབ་གཟབ་ཏན་ཏན་བྱས་བྱས་ནད་རླབས་གསུམ་པ་ལ་ག་རེ་དགོས་ག་ཟེར་ན་དེ་གའི་དེ་སྔོན་སང་སང་གྲ་སྒྲིག་མ་བྱས་ན་ཨ་ནི་སྒོ་རྒྱ་བསྡམས་པའི་སྐབས་ལ་ཨ་ནི་འགྲོ་ས་མེད་པ། ཉོ་ས་མེད་པ། ཨ་ནི་རིན་ཚད་དེ་ཞེ་པོ་སྤར་ནས་ནམ་རྒྱུན་སྒོར་མོ་1000་རག་ཡ་དེ་སྒོར་མོ་7000་8000་སྤྲད་དགོས་ཡ་གི་གནས་སྟངས་མང་པོ་ཆགས་ཀྱི་ཡོད་དུས་ཨ་ནི་ད་ལྟ་སྔ་སང་སང་ནས་གྲ་སྒྲིག་བྱེད་ཡ་གི་ལམ་སྟོན་དེ་ཕུལ་ཚར་བ་རེད། ད་སང་ཉིན་གནངས་ཉིན་གོ་སྐབས་གཉིས་པ་དེ་ཡང་བསྐྱར་རྒྱ་གར་རྒྱལ་ཡོངས་ཆ་ཚང་འགྲོ་ཆེད་ང་ཚོ་ལ་ཡ་ཐོ་གཞུང་སླེབས་ཡོང་གི་རེད། དེ་ནས་ཡང་ང་ཚོ་ཆ་ཚང་མར་ཕུལ་ཡ་ཅིག་རེད་ཟེར་བྱས་དེ་ཞུ་ཡ་ཡིན། ལགས་སེ། དེ་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕྱིའི་མཐུན་རྐྱེན་དེ་ད་ཅིག་དགོས་མཁོ་ག་རེ་དགོས་འདུག་བྱས་བྱས་ཡར་ཞུས་པ་ཡིན་ནའི་གནང་གི་རེད་བ་ལ། ཡིན་ནའི་ད་ཅིག་ཕྱག་ལས་གནང་མཁན་གྱི་ཁྲོད་ལ་ཡ་དགོངས་པ་བཞེས་ཕྱོགས་ཡིན་པ་ཡིན་ནའི་རེད། ཡང་ཕྱག་ལས་གནང་མཁན་གྱི་ངོས་ནས་ཡང་ནུས་པ་སྤུངས་ཕྱོགས་དང་ཨ་འདྲས་སྒང་ལ་ཡང་སྦྱོང་བརྡར་དེ་འདྲས་གྲ་སྒྲིག་གནང་ཡོད་ན། ད་རྩ་བའི་ད་ནི་ནད་རླབས་དང་པོ་གཉིས་པ་སྐབས་ལ་ཟབ་སྦྱོང་དཔེ་མང་པོ་ཕུལ་བ་རེད། ད་ནད་པ་ལྟ་གི་ལྟ་གི་མཉམ་དུ་ཡང་ཟབ་སྦྱོང་གི་འཕྲོད་བསྟེན་ལས་ཁུངས་དབུས་ནས་དྲ་ཐོག་ད་དེང་སང་ཟབ་སྦྱོང་ཚང་མ་དྲ་ཐོག་ནས་རེད་བ། ཨ་ནི་ཁྱད་ལས་པ་འདི་འདྲ་ཨ་རི་དང་ལྡི་ལི་དང་ག་ས་ག་ནས་གདན་འདྲེན་ཞུས་བྱས་ནས་ཨ་ནི་ཟབ་སྦྱོང་ཕུལ་ཡ་དེ་གའི་དེ་སྨན་ཞབས་པ་རེད། སྨན་པ་རེད། ཆ་ཚང་ལ་ཡ་ཅིག་ཕུལ་བསྡད་ཡོད་རེད། ད་ཁོང་ཚང་མ་ཕལ་ཆེར་ད་ཅིག་རྒྱ་གར་གྱི་ད་ལྟ་གི་ནད་རླབས་དེ་ཚོ་གི་འགྲོ་སྟངས་དེ་བྱས་བྱས་ནས་འགྲོ་སྟངས་དེ་གའི་དེ་འགྲོ་སྟངས་དང་སྨན་བཅོས་བྱེད་སྟངས་དེ་གའི་དེ་ཡག་ཐག་ཆོད་བཤད་བསྡད་ཡོད་རེད། ཡིན་ན་ད་ནད་རླབས་དེ་མ་འདྲ་ཞེ་པོ་ཞིག་རེད་དོ། དང་པོ་སྐབས་ལ་ཡང་ང་ཚོ་ཀོན་སེན་ཊྲེ་ཊར་དང་ཅིག་ནོན་ཨིན་ཝེ་སིབ་ཝེན་ཊི་ལེ་ཊར་ལབ་ཡས་དང་ནེ་བུ་ལའི་ཛར་ལབ་ཡས་དེ་ཚོ་སྐད་ཆ་ཡོད་དེ་མེད་དུས་སྐབས་ལ་ནད་རླབས་གཉིས་པ་སྐབས་ལ་ཧོབ་ཏ་མེད་དེ་ཚོ་ཚང་མ་ཅ་ལག་ཚང་མ་དགོས་མཁོ་ཆེ་བ་དེ་བེད་སྤྱོད་བཏང་དགོས་དུས་ཡང་ཟབ་སྦྱོང་སྒོ་ནས་སྤྲད་དགོས། ད་འདིའི་ནང་ལོགས་ང་ཚོ་ཟབ་སྦྱོང་སྤྲད་མཁན་དེང་སང་ད་ཅིག་གི་གནས་སྟངས་བཟང་ང་ཅིག་ལ་བོད་པའི་ནང་ལ་MD་ཐོན་པ་མང་པོ་འདུག་ཨ། ལྡི་ལི་ཁ་ལ་བཞུགས་ཡོད་རེད། བོད་པ་ཚོ་དེང་སང་གཞོན་སྐྱེས་ཚོ་ཡང་ང་ཚོ་བོད་པ་ཚང་མ་གཅིག་པ་ཡིན་ད། ག་བ་ལ་དཀའ་ངལ་ཡོད་ན་ང་ཚོ་གཅིག་རོགས་པ་བྱེད་ག་འགྲོ་དགོས་འདུག་ཟེར་དེ་ཞུ་ཅིག་གི་དེ་འདུག་ཚང་མའི་སེམས་ནང་ལ། དཔེར་ན་ཉེ་ཆར་ཨ་རི་གི་སྨན་ཞབས་པ་དེ་ཚོ་རེད། ཨ་ནི་ལྷག་པར་དུ་ནད་རླབས་དང་པོ་གཉིས་པ་སྐབས་ལ་ང་ཚོ་MD་ཐོན་པ་ལྡི་ལི་ནང་ལ་ཕྱག་ལས་གནང་མཁན་དང་ཨ་ནི་ཅིག་ཧི་མ་ཅལ་དང་དེ་ག་ས་ག་ལ་ཡོད་མཁན་ཚང་མ་ཟབ་སྦྱོང་གནང་རོགས་བྱེད་ཟེར་ནས་ཡིན་ཤག་ཤག་འདྲ་བོ་ཞིག་ ཟབ་སྦྱོང་གནང་གི་ཡོད་རེད། ད་ཁོང་ཚོ་ཚང་མ་ཕལ་ཆེར་ཀོ་བིད་ཀྱི་སྨན་ཁང་ནང་ལོགས་ལ་གཉན་རིམས་19་ནད་པ་དང་འབྲེལ་གཏུག་བྱས་ནས་སྨན་བཅོས་བྱེད་བསྡད་མཁན་ཨེམ་ཆི་དེ་འདྲས་ད་ཚད་དང་ལྡན་པ་དེ་འདྲ་རྐྱང་རྐྱང་རེད་པ། བྱས་ཙང་ཟབ་སྦྱོང་ཐེངས་མང་པོ་ཕུལ་ཡོད་རེད། དེ་ནས་ངས་འདི་ཞིག་བཀའ་འདྲི་ཞུ་གི། ད་སྐུ་ངོ་དཔལ་ལྡན་ལགས་འདྲ་བོ་བྱས་ན་ཏོག་དབྱིབས་ནད་དུག་ད་རྒྱ་གར་ནང་ལོགས་རྒྱ་ནག་ནས་ཐོན་པའི་སྐབས་ནས་བྱས་ནས་འཕྲོད་བསྟེན་གྱི་ཐུགས་འགན་བཞེས་བསྡད་ཡོད་རེད་ལ། ཨ་ནི་བོད་མིའི་སྤྱི་ཚོགས་ཁྲོད་ལ་ཡིན་ན་ནད་རླབས་དང་པོ་གཉིས་པ་གཉིས་ཆར་སྐབས་ལ་ཡ་ད་ཅིག་ཐུགས་འགན་གཙོ་བཞེས་གནང་མཁན་དེ་ཆགས་ཀྱི་ཡོད་དུས། ང་ཚོའི་སྤྱི་ཚོགས་ལ་ཡ་ད་ད་རིང་གི་ནད་རླབས་དང་པོ་གཉིས་པ་ནས་སློབ་གསོ་ར་ཅིག་ག་རེ་ཐེབས་ཡོད་ན། ད་ཅིག་ག་རེ་ལབ་དགོས་རེད། ང་ཚོའི་སྤྱི་ཚོགས་འདི་ད་སྔར་དང་མ་འདྲ་བའི་སྤྱི་ཚོགས་ཅིག་རང་བཞིན་ཆགས་འགྲོ་གི་འདུག་ཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་གནས་ཚུལ་ག་རེ་ཟེར་དགོས་རེད། བདེན་པ་མ་ཡིན་པ་བཀྲམ་ཡག་སྤྱི་ཚོགས་ཀྱི་ནང་ལོགས་ལ་འཁྲུག་རྐྱེན་ཡོང་གི་གནས་ཚུལ་བཀྲམ་ཡག་སྤྱི་ཚོགས་ལ་བརྡབ་གསིག་བཟོ་ཡག་གི་གནས་ཚུལ་བཀྲམ་ཡག་ད་དེ་ང་ཚོའི་གི་དེ་སྔ་ཡིན་ན་ད་ང་ཚོ་བོད་པ་ཟེར་ན་ཐོག་མར་ཨ་རི་ལ་མི་1000་བཏང་དུས་སྐབས་ལ་བོད་པའི་གི་གཤིས་ཀ་བཟང་པོ་དེ་ལ་སྐད་གྲགས་ཡོད་རེད་ཟེར་བྱས་ནས་དེ་འདྲ་གོ་མྱོང་ངས། བྱས་ད་ད་ལྟ་ང་ཚོའི་གི་དེ་འདྲའི་གི་ཀལ་ཅར་ཅིག་ཀལ་ཅར་ལབ་དགོས་རེད། ད་དེའི་གི་གཤིས་ཀ་ཅིག་ང་ཚོ་བོད་པ་ཚང་མ་ལ་ཡོད་ན་མ་འོངས་པ་ང་ཚོ་བོད་པ་དེ་ག་འདྲ་ཆགས་ཀྱི་ཡོད་ན་བསམ་བསམ་འདྲ་བོ་ཞིག་ད་ནི་ང་ཚོ་ད་ནིང་དང་པོ་ནས་ཅིག་དཀའ་ངལ་དཔེ་མང་པོ་བྱུང་། གཅིག་གི་ཝ་ཊི་སེབ་ནང་བཀྲམ་གྱི་ཡོད་རེད། ད་ཁྱོད་བརྟག་དཔྱད་བྱེད་ཀྱི་ཡོད་མ་རེད། ད་དེ་ལ་ཡིད་ཆེས་ནས་བརྟག་དཔྱད་མ་བྱས་དཀའ་ངལ་ཤོར་ཡང་ཌོག་ཊར་ཚེ་བརྟན་ལགས་དང་ཌོག་ཊར་རྟ་མགྲིན་ལགས་མར་ཐོན་བྱས་ནས་ད་དེ་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་མ་བྱས་འགྲིག་མ། ད་བརྟག་དཔྱད་བྱས་པའི་རྗེས་ལ་ཡང་ཐོན་པ་དེ་ནས་ན་ཚ་སྡུག་ཏུ་འགྲོ་ན་སྨན་ཁང་བཏང་ན་ད་འགྲོ་རྒྱུ་མ་ཟད་རྒྱ་གར་སྨན་ཁང་ད་སྒེར་པ་སྨན་ཁང་འགྲོ་ན་གློ་བ་བཀག་གི་རེད། མཆིན་པ་བཀག་གི་རེད། མཁལ་མ་བཀག་འགྲོ་གི་རེད་ཟེར་ཡང་དཀྲོག་གཏམ་གཅིག་སླེབས་ཡོང་གི་རེད། ད་དེའི་རྗེས་ལ་ཡང་སྨན་བཅོས་ཐོན་པ་རེད། ཁབ་རྒྱག་ཡ་ད་ཁབ་རྒྱག་རྒྱུ་མ་རེད། གཅིག་གཅིག་རེད། གཉིས་གཉིས་རེད། ཨ་ནི་སྟབས་ལེགས་ཅིག་ལ་རྒྱལ་བ་རིན་པོ་ཆེ་དང་ས་སྐྱ་གོང་མ་རིན་པོ་ཆེ་ད་བླ་ཆེན་རྣམ་པ་ཚོ་ཁབ་བཞེས་པ་སོང་ཙང་ཨ་ནི་ཁོ་རྣམ་རྟོག་དེ་རང་བཞིན་མེད་པ་སེལ་ཕྱིན་རེད་བ། མེད་ན་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་གི་བརྡབ་གསིག་བཟོས་བསྡད་མཁན་ད་རྐང་ཚུགས་ནས་ད་བྱེད་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ནའི་དེ་བཤད་པ་འདི་ཨ་ནི་ད་ང་ཞེ་པོ་ཤེས་ཀྱི་འདུག་འདི་ཚང་མར་ལབ་བཞག་ན་ཡག་པོ་ཡོད་རེད། ང་ལ་ཅིག་ཚང་མས་གི་ཨོ་ད་ཁོ་ཤེས་ཀྱི་འདུག་ད་ལབ་མི་ཡོང་ངས་བསམ་པའི་རེ་བ་ཡིན་སྲིད་ཀྱི་རེད། ཡང་མ་ཤེས་མ་རིག་གི་ད་ཅིག་ཕན་རོགས་བྱས་ན་བསམ་ལབ་དགོས། གང་ལྟར་སྤྱི་ཚོགས་ནང་ལ་བརྡབ་གསིག་ཡོང་ཡག་གི་གནས་ཚུལ་ཞེ་པོ་ཅིག་ནད་ཡམས་སྐབས་ལ་བཀྲམ་ན་ཨ་ནི་མི་སེམས་ཆུང་བ་ཚོ་རྦད་ན་ཚ་ན་གི་ཡོད་ན་ཨ་ནི་ནང་ནང་ལ་ཡ་སྡུག་སྒོམ་རྒྱབ་བྱས་ནས་དེ་འདྲའི་གི་གནས་སྟངས་སྡུག་ཏུ་འགྲོ་ཡག་གི་ག་རེ་ཟེར་ན་ད་ཁོ་བརྟག་དཔྱད་བྱས་ན་ཅིག་སྡུག་ཅག་རེད་ལབ་དགོས་རེད། ད་དེ་ནས་ཁོ་སྨན་ཁང་ལ་བཏང་ན་ཅིག་བཀག་འགྲོ་གི་རེད། གཉིས་བཀག་འགྲོ་གི་རེད་ཟེར་གི་རེད། ད་དེའི་ཞེད་སྣང་བྱས་ཨ་ནི་ནང་ལ་ཡ་སྡུག་སྒོམ་རྒྱབ་བསྡད་པ་དེ་འདྲའི་གནས་སྟངས་སྡུག་ཅག་ཆགས་པ་དེ་འདྲའི་གནས་སྟངས་བྱུང་ཡོད་རེད། བྱས་ཙང་ད་ང་ཚོ་སྤྱི་ཚོགས་ཀྱི་འགན་འཁྱེར་བའི་སྐབས་ལ། སྤྱི་ཚོགས་ལ་ཡང་གནོད་ཡག་དང་འཁྲུག་རྐྱེན་ཡོང་ཡག་དང་བརྡབ་གསིག་ཡོང་ཡག་དེ་བཀའ་མོལ་དེ་རྒྱ་ཁྱབ་ལ་ཡང་བཀྲམ་རྒྱུ་མི་འདུག་ཟེར་ཡག་གི་ང་ཚོ་འཕྲོད་བསྟེན་ལས་ཁུངས་དེ་དྲན་བསྡད་ཡོད། ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡ་སྨན་ཁབ་དང་པོ་ཐོབ་མཁན་དེ་ད་བོད་མི་90%ཅིག་རྒྱ་གར་ནང་ལོགས་90%ཅིག་ད་བལ་ཡུལ་ནང་ལ་རིམ་པས་ད་ད་ལྟ་ཐོབ་འགོ་ཚུགས་ཡོད་དུས་ཙམ་པ་ལ་ད་ཡར་འཕར་འགྲོ་གི་རེད་བ། དེ་སོང་ཙང་སྨན་ཁབ་འདི་གས་དེ་ཐོབ་ཟིན་ན་ཨ་ནི་ཡང་ང་ཚོ་ཉེན་ཁ་མེད་པ་ར་ཅིག་ཆགས་ཡོང་གི་རེད་བས། ད་རྩ་བའི་ང་ཚོ་གཅིག་གི་སྨན་ཁབ་ཀྱི་ནུས་པ་དེ་རེད་བ། ཁྱད་པར་ཡོད་རེད། ཁ་ཤས་ཨི་ཕི་ཀེ་སི་ནས་ཅིག་ལབ་ཀྱི་འདུག་བ། དེ་གའི་དེ་དཔེར་ན་ཇོན་སན་ཨེན་ཇོན་སན་ལོགས་ཀ་རེད། ཕའི་ཛར་ལོགས་ཀ་རེད། ང་ཚོ་ཀོ་བི་ཤིལ་ལོགས་ཀ་རེད། བྱེད་དུས་སྐབས་ལ་ད་ལྟ་དཔེར་ན་ང་ཚོ་རྒྱ་གར་ནང་ལ་ཡོད་བསྡད་པ་དེ་ཀོ་བི་ཤིལ་ཤུགས་ཆེ་ད་ཨ་སི་ཊ་ར་ཛེ་ནེ་ཀ་གི་བཟོ་ནས་མར་བྱས་པ་དེ་ཡིན་དུས་སྐབས་ལ་ཁོ་ལ་ནུས་པ་ཡག་པོ་ཡོད་རེད། ནུས་པ་ཡག་པོ་ཡོད་པ་དེ་ད་མི་ཚན་རིག་པ་དང་ཁོ་རང་ཚོ་གིས་དེ་བྱས་པ་ཅིག་རེད་པ། ད་ནུས་པ་འདི་ལ་བརྟེན་ནས་ཨ་ནི་མ་འོངས་པ་ན་སྲིད་ཀྱི་མ་རེད་ད་གསུང་གི་ཡོད་ཀྱི་མ་རེད། ད་ན་གི་རེད་དེ་ཡིན་ན་ན་ནས་ཞེ་པོ་སྡུག་ཅག་ཆགས་ནས་ཅིག་ག་རེ་ཟ། སྨན་ཁང་ནང་ལོགས་ལ་ཡ་ཅིག་ཨོག་སི་ཇན་བཏང་དགོས་ཡ་དང་ཨ་ནི་དེ་ནས་ཕར་ཅིག་ཝེན་ཊི་ལེ་ཊར་བཏང་དགོས་ཡ་དེ་འདྲའི་གི་གནས་སྟངས་ནང་སླེབས་ཀྱི་མ་རེད། བྱས་ཙང་ད་འདི་ག་རེ་ཟེར་ན་ཨ་ནི་ཁོ་ནུས་པ་འདི་གི་བྱས་བྱས་ནས་གནས་སྟངས་སྡུག་ཅག་ཆགས་ཀྱི་མ་རེད་ཟེར་ཡ་གི་དེ་བཀའ་མོལ་དེ་འགྲོ་བསྡད་ཀྱི་ཡོད་རེད། ད་དེའི་སྒང་ད་ལྟ་ཕལ་ཆེར་རྒྱ་གར་གཞུང་རེད། ཚོགས་པ་དེ་འདྲའི་གི་སྨན་ཁབ་བརྒྱབ་ཚར་བའི་སྐབས་ལ་མི་ན་བ་ག་ཚོད་བྱུང་ཤག་ན་བའི་རྗེས་ལ་ཨེ་སིམ་ཊོ་མེ་ཊིག་ག་ཚོད་བྱུང་ཤག་སིམ་ཊོ་མེ་ཊིག་ག་ཚོད་བྱུང་ཤག་སིམ་ཊོ་མེ་ཊིག་དེ་གའི་དེ་ཨ་ནི་ག་ཚོད་ཅིག་རྦད་དེ་སི་རི་ཡས་ཆགས་ཤག་ཨ་ནི་འདས་གྲོངས་ཕྱིན་ཤག་ཟེར་ཡ་དེ་ད། དེའི་སྒང་ལ་ཡང་ཉམས་ཞིབ་བྱས་དེང་སང་ད་འགོ་བཙུགས་ད། བྱས་ཙང་ད་ཡིན་ནའི་ད་བསམ་བློའི་ནང་ལོགས་ལ་ཡ་དེ་ཉེན་ཁ་ཆུང་བ་ཡོད་པ་དེ་100%རེད། ད་ཁོ་ཐག་ཆོད་པ་བཟོ་འདྲ་བོ་ཞིག་རེད། དེ་ཡིན་ནའི་ད་ཐེངས་གཅིག་བཟང་མོ་ལགས་གསུངས་པ་ནང་བཞིན་ད་ལྟ་རྒྱ་གར་འདྲ་བོ་བྱས་ན་ང་ཚོས་ད་ཅིག་བརྒྱ་ཆ་དེ་ག་ཙམ་བརྒྱབ་བཞག་ཟེར་ཡ་དེ་ཐོག་མ་ནས་ང་ཚོའི་ནང་སྲིད་ལས་ཁུངས་ཀྱི་གྲངས་ཐོ་དེ་ལ་ཡ་གཞི་བཞག་ནས་འགྲོ་གི་ཡོད་རེད། ལོ་17་མ་འདབ་དེ་མར་ཅིག་ཕུད་ཨ་ནི་ཁབ་བརྒྱབ་ཡོད་པའི་གི་མི་ག་ཚོད་ཡོད་པ་དེ་གའི་གི་གྲངས་འབོར་དེ་ལ་བརྟེན་ནས་ཨ་ནི་ང་ཚོ་བརྒྱ་ཆ་ཕབ་ནས་ལྟ་བསྡད་ཀྱི་ཡོད་རེད། ད་རིང་དཔེར་ན་མདང་དགོང་བར་དུ་ང་ཚོ་86%དང་ཙམ་ཅིག་ནང་ལ་འགྲོ་བསྡད་ཡོད། བྱས་ཙང་ད་འདི་གའི་འདི་ད་འདིའི་ནང་ལོགས་ནས་མང་པོ་ཅིག་ནི་ང་རྒྱབ་ཀྱི་མིན་ཟེར་མཁན་དེ་འདྲ་མང་པོ་ཡོད་རེད། ད་འདིའི་ནང་ལོགས་ནས་ད་ལྟ་གནས་སྐབས་ཡང་ཟླ་བ་ཁ་ཤས་ང་ཚོ་90%སླེབས་ཡ་འགོར་སྲིད། ག་རེ་ཟེར་ན་ཁ་སང་ན་བའི་མི་དེ་གའི་དེ་ཟླ་བ་གསུམ་རྗེས་ལ་མ་གཏོགས་ཁབ་རྒྱག་ཡ་ཡོད་མ་རེད་པ། བྱས་ཙང་དེ་གའི་དེ་ཡང་ཁོ་རང་བཞིན་ཅིག་ལྷག་བསྡད་ཀྱི་ཡོད་རེད་ཅེས་དེ་ཞུ་ཡ་ཡིན། ལགས་སེ། ད་ད་ལྟའི་ཆ་ལ་ཡ་ད་ཅིག་བོད་མིའི་སྒྲིག་འཛུགས་ནད་རླབས་གསུམ་པ་ལ་ཡ་གྲ་སྒྲིག་ག་ག་ཙམ་ཅིག་ཡོད་ན། ནད་རླབས་གསུམ་པ་ལ་ད་བསམ་བློའི་གི་གྲ་སྒྲིག་དང་ད་ང་ཚོ་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་ཀྱི་ཡོད་རེད། ཚོགས་འདུ་ཚོགས་ཡ་འདི་གའི་འདི་ནང་ལོགས་ལ་ཚང་མ་གྲ་སྒྲིག་རྐྱང་རྐྱང་རེད། ད་ས་ཁུལ་ཆུང་ཤོས་དེ་དཔེར་ན་གྲོང་པ་50མ་གཏོགས་མེད་ས་མེད་ན་མ་ལྷག་པ་བྱས་ཅིག་གཞིས་ཆགས་ཆེ་ཤོས་ནས་བྱས་ལྷོ་ཕྱོགས་གཞིས་ཆགས་ཆེ་ཤོས་ནས་བྱས་ད་ས་ཁུལ་དེ་འདྲའི་གྲོང་པ་ལྔ་དྲུག་མ་གཏོགས་མེད་ན་ང་ཚོ་སྙོབ་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡོད། ད་དེ་ལ་ཡ་ཅིག་གི་མི་ཚེ་མེད་ན་ནར་སི་མེད་ན་ནར་སི་དང་བླངས་ཟླ་བ་གསུམ་བཞི་བསྐོས་ཡ་ཚོ་འདྲ་བོ། ད་དེ་ལ་བབས་པའི་ཨ་ནི་ནར་སི་དེ་ཡིས་ད་འགན་འཁྱེར་བྱས་ནས་ཨ་ནི་ཅ་ལག་དེ་ཚོ་མཁོ་སྒྲུབ་བྱེད་ཡ་འདྲ་བོ་དང་། དང་པོ་རང་ནས་སྨན་ཁང་དེ་གའི་དེ་ད་ང་ཚོ་དང་པོ་ལམ་སྟོན་ཞུ་ཡ་དེ་རེད། དང་པོ་རང་ནས་སྨན་ཁང་ལ་ཡ་ག་ཟེར་ན་གནད་དོན་མང་པོ་ཅིག་འདི་ཡོང་གི་རེད། ན་ཚ་བའི་ཆེད་ལམ་སང་ག་པར་འཁྱེར་དགོས་ཀྱི་ཡོད་མེད་དཔེ་ཅིག་འཐོམ་འདྲ་ཅིག་མ་སང་ལས་དང་པོ་རང་ནས་ཅིག་ཀོ་རན་ཊིན་བཟོ་སྟངས་དང་དེ་ག་ནང་བཞིན་ཨའི་སོ་ལེ་ཤན་བཟོ་སྟངས་ད་དེ་གའིཌ་ལའིན་ཆ་ཚང་འདྲ་བོ་ཞིག་དང་པོ་བཏང་ཟིན་པ་རེད། བྱས་ཙང་ད་འདི་གའི་འདི་ལ་ལྟ་ཅིང་ཨ་ནི་ང་ཚོ་མཐུན་རྐྱེན་བསྐྲུན་ཡ་དེ་གའི་དེ་ཅ་ལག་དགོས་མཁོ་ཡོད་རེད་པ། སྨན་གྱི་དགོས་མཁོ། ཨ་ནི་མིའི་དགོས་མཁོ་དེ་གའི་དེ་བསྐྲུན་ཡ་དེ་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟའི་ཆ་ལ་ཡ་ང་ཚོ་ཚོང་པའི་ལྷན་ད་དགུན་ཚོང་སྐྱོན་མཁན་དེ་གའི་ཚང་མ་ལོ་ད་དགུན་ཚོང་སྐྱོན་ག་ཕེབས་ཀྱི་ཡིན་གསུང་གི་ཡོད་རེད་པ་ལ། ད་འདི་མ་གནང་རང་གནང་བྱས་རེད་པ། ད་ཅིག་བོད་མི་མང་པོ་ཅིག་གི་འཚོ་རྟེན་ཁོ་རང་དེ་ལ་བརྟེན་བསྡད་ཡོད་རེད་པ། ད་འདི་སོང་ཙང་མི་མང་པོ་ཅིག་སོ་སོ་སོའི་གི་སྔས་མའི་གི་ལས་གནས་དང་ཅིག་ག་རེ་གནང་གི་ཡོད་པ་ཡིན་ནའི་དེ་ལ་མ་ཕེབས་རང་ཕེབས་བྱས་ཆགས་འགྲོ་གི་རེད་པ། ད་སྤྱིར་བཏང་ནས་ཕེབས་ཐུབ་ཡ་ཡོད་པ་ཅིག་ལ་ཡང་ན་ཚ་དེ་ཡོད་པ་བྱས་ད་ཅིག་སྐུ་ངལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་དེ་འདྲས་ཀྱི་སྐུ་ངལ་དེ་ནས་ད་ཕར་གྲོལ་ཐུབ་ཡ་ལ་ཡ་ད་ཐབས་ཤེས་ར་ཅིག་ག་རེ་ཡོད་ན། ད་རྩ་བའི་ད་ང་ཚོ་ད་མར་རིག་རིག་ལང་གི་ལང་གི་བྱས་ནས་འགྲོ་ཡ་རེད་པ། སྤྱི་ཚོགས་ནང་གི་ད་མི་ཚེ་ནང་ལ་འགྲོ་སྟངས་ཁོ་རང་དཀའ་ངལ་ཞིག་འཕྲད་ཀྱི་འཕྲད་ཀྱི་དཀའ་ངལ་དེ་ལ་གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་ཡ་དེ་ད་མི་ཚེ་ཟེར་ཡ་དེ་ད་དེ་འདྲ་ཞིག་རེད་པ། བྱས་ཙང་ད་མི་དགུན་ཚོང་ལ་ཕེབས་དགོས་ངེས་རེད། ག་རེ་ཟེར་ན་ཟླ་ཉིན་ཕེབས་ཐུབ་ཡོད་མ་རེད། ཨ་ནི་དེ་བྱས་ཙང་ད་ཅིག་གི་འཚོ་བ་རེད། སྤུ་གུ་གི་སློབ་ཡོན་ཕུལ་ཡ་རེད། དེ་འདྲ་ཅིག་དཀའ་ངལ་འཕྲད་ཡོང་། ད་ཡིན་ནའི་སོ་སོ་གི་ད་ག་པར་ཁྲོམ་སྟོན་ག་ཕེབས་དགོས་ན་ཁ་རས་མཆོད་ཡ་དང་། ཨ་ནི་མཚམས་མཚམས་ད་ཡག་ག་བྱས་ན་ཁ་ཤས་ཀྱིས་ཁ་རས་ཉལ་ཚར་མཆོད་ཀྱི་འདུག་བ། བྱས་བྱས་ན་ཁ་རས་མཆོད་ཡ་དང་ཨ་ནི་ལག་པ་ཡང་སེ་ཡང་སེ་ད་ག་རེ་ཟེར་ན་ཁྲོམ་ལ་བསྡད་ཚར་ན་ལག་པ་ཚང་མ་འཆང་དགོས་རེད་པ། ཅ་ལག་གཅིག་སྟོན་དགོས་རེད། ཡང་གཅིག་ཚུར་ལེན་དགོས་རེད། ཡང་ཕར་སྟོན་དགོས་རེད་ཟེར་དུས་ཨ་ནི་ཕྱག་དེ་གི་དུག་སེལ་སྨན་ཆུ་ཟེར་བྱས་ནས་སེ་ནི་ཊའི་ཟར་དེ་ཚོ་བྱུག་བྱས་ནས་ཡང་སེ་ཡང་སེ་འཁྲུ་དགོས་ཡ་དང་། སེ་ནི་ཊའི་ཟར་དེ་བྱུག་ཚར་རྗེས་ཞལ་ལག་མཆོད་ག་ལ་ཆུ་ཡི་གི་ཡིན་གཅིག་མིན་གཅིག་ཡི་ཙི་བརྒྱབ་ནས་འཁྲུས་ནས་མཆོད་ཡ་དེ་ད་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ད་དེ་གའི་དེ་ཡག་པོ་ཅིག་གནང་ཐུབ་པ་འདྲ་བྱས་ན་སྐྱོན་རང་ཨ་ཡོང་བསམ་བསམ་འདྲ་བོ་ཅིག་ད་རེ་ཟུང་རེ་ཟུང་ལ་དཀའ་ངལ་འཕྲད་སྲིད་པ་རེད་པ། ཡིན་ན་ད་དཔེ་ད་སྡུག་པ་རང་ཆགས་ཨ་ཡོང་བསམ་བསམ་འདྲ་བོ་ཅིག་ད་སྣང་མེད་ཞེ་པོ་ཅིག་བྱས་ཁ་རས་དེ་གོན་ན་དབུགས་སུབ་ཐེབས་ཀྱི་འདུག་ལབ་བྱས་ནས་ཁ་རས་དེ་ཕུད་ནས་བསྡད་ན་ནི་ད་ཁོ་ཉེན་ཁ་དེ་100%ཡོང་གི་རེད་པ། ལགས་སེ། དེ་ནས་དེ་བྱས་ད་ད་ལྟའི་གི་ནད་གཞི་འདི་དང་འབྲེལ་བྱས་ནས་ད་མང་པོ་ཅིག་ནང་ལ་ཡ་རྒྱུན་རིང་པོ་བཞུགས་དགོས་འཁེལ་གྱི་ཡོད་དུས་ཡང་ཅིག་ནད་པ་རང་གཅིག་པོ་མ་རེད། ད་ཅིག་ནང་ལོགས་ལ་མང་པོ་བཞུགས་མཁན་དེ་ཚོ་ལ་ཡང་སེམས་ཁམས་ཀྱི་སྐུ་ངལ་དེ་འདྲས་ཡང་ཤུགས་ཆེན་པོ་འཕྲད་མཁན་དེ་འདྲས་བྱུང་སོང་བ་ལ། དེ་སོང་ཙང་ད་དེ་འདྲས་ཀྱི་གནས་སྟངས་འདྲ་བོ་དེ་ག་ལ་ད་ང་རང་ཚོ་ངོས་ནས་གདོང་ལེན་གནང་ཐབས་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཞུ་དགོས་ཀྱི་ཡོད་ན། ལགས་རེད། ད་འདི་ཁ་སང་དཔེར་ན་ང་ཚོ་སློབ་གྲྭ་ཚོགས་པའི་སྐབས་ལ་རེད། དེ་སྔོན་ལ་ཚོགས་པའི་སྐབས་ལ་ཁ་ཤས་ཀྱིས་གསུངས་འདུག་ཅིག་གི་སྤུ་གུ་ལ་ཡིན་ན་སེམས་ཁམས་དཔེ་དཀའ་ངལ་ཆེན་པོ་འདུག་བྱས་ཙང་ད་འདི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ཅིག་རེད། བུ་བུ་མོ་ཡོད་མ་རེད། སྐྱ་སེར་ཕོ་མོ་ཡོད་དབྱེ་བ་མེད་པའི་ཐོག་ནས་སེམས་ལ་དཀའ་ངལ་ཡོང་ཡ་དེ་དེ་འདྲ་ཅིག་ཡོང་གི་ཡོད་པ་ཟླ་ཉིན་ནས་ང་ཚོ་ཅིག་ཤེས་པའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ལ་སེམས་ཁམས་སྡེ་ཚན་ཅིག་བྱས། སེམས་ཁམས་སྡེ་ཚན་ད་ཨ་རི་ལ་སེམས་ཁམས་ཀྱི་ཁྱད་ལས་པ་ཌོག་ཊར་བྷ་ནུ་རེད། ད་ཁོང་ཚོ་གསུམ་བཞི་ཅིག་ཀུན་དགའ་ནོར་འཛོམས་ལགས་རེད། ཁོང་ཚོ་གསུམ་བཞི་ཅིག་སློབ་སྟོན་བྱས་བྱས་ནས་ད་ཚོགས་ཆུང་བཟོ་གྲུབ་ཅིག་རེད། ད་ཁོ་རང་ཚོ་གི་སློབ་གསོ་དེའི་ནང་ལོགས་ལ་ཨ་ནི་ཅིག་ནང་ཆོས་དང་ཨ་ནི་ཕྱི་ལུགས་དང་གཉིས་ཆར་གྱི་ངོས་ནས་ཨ་ནི་ནང་ཆོས་སྐོར་ནས་ང་ཚོ་སེ་ར་ནས་དགེ་བཤེས་ལགས་ཅིག་འདུག་སེ་བྱས་ནས་གྲ་སྒྲིག་ཞུས་ཡོད་རེད། བྱས་ཙང་སེམས་ཁམས་ཀྱི་དཀའ་ངལ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་ད་ནི་ང་ཚོ་ནད་རླབས་དང་པོ་ནས་ཨ་ནི་སེམས་ཁམས་ཀྱི་སྡེ་ཚན་ཅིག་ཡོད་པ་རེད། ལགས་སེ། ཐུགས་རྗེ་གནང་དགོངས་པ་འདི་ལ།